This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་དང་པོའི་ཚེས་པ་19དང་ཕྱི་ལོ་2018ཀྱི་ཟླ་བ་3པའི་ཚེས་5་གཟའ་ཟླ་བ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། ཨ་མེ་རི་ཀའི་ཝི་སི་ཁོན་སིན་མངའ་སྡེ་གི་མ་ཌི་སན་གྲོང་ཁྱེར་གྱི་གྲོང་སྡེ་ལས་ཁུངས་ཀྱིས་བོད་ཡིག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ངོས་འཛིན་གནང་རྒྱུའི་ཐག་གཅོད་བྱུང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་ང་། རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་འདན་མ་བློ་ཆོས་རིན་པོ་ཆེ་མཆོག་གི་ཆུང་སྲིད་རིན་པོ་ཆེ་བསྟན་འཛིན་སྐལ་ལྡན་མཆོག་སྐུ་ཐོག་གོང་མའི་གཟིམ་ཆུང་ངུ་གདན་འདྲེན་མཛད་སྒོ་གནང་བའི་གནས་ཚུལ་ཟིག་ཡོད། མཇུག་ཏུ་ན་ནིང་གི་ཕྱི་ཟླ་6པའི་ཚེས་24གི་ཉིན་རྒྱལ་བ་རིན་པོ་ཆེ་ཡིས་ཨ་མེ་རི་ཀའི་མེ་ནེ་སོ་ཊ་ཞེས་པའི་ས་ཁུལ་གྱི་བོད་རིགས་ཚོ་ལ་བཀའ་སློབ་གནང་བ་ཁག་མུ་འབྲེལ་རྒྱང་སྲིང་ཞུས་པ་ཞིག་དང་བཅས་རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། ཨ་མེ་རི་ཀའི་ཝི་སི་ཁོན་སིན་མངའ་སྡེ་གི་མ་ཌི་སན་གྲོང་ཁྱེར་གྱི་གྲོང་སྡེ་ལས་ཁུངས་ཀྱིས་བོད་ཡིག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ངོས་འཛིན་གནང་རྒྱུའི་ཐག་གཅོད་གནང་ཡོད་པ་རེད་འདུག། ཕྱི་ཟླ་2པའི་ཚེས་27གི་ཉིན་གྲོང་ཁྱེར་དེའི་གྲོང་སྡེ་ལྷན་ཚོགས་སྐོང་ཚོགས་གནང་བའི་སྐབས་གྲོང་ཁྱེར་ནང་བོད་ཡིག་དེ་བཞིན་གཞུང་འབྲེལ་གྱི་ཐོག་ནས་བེད་སྤྱོད་བྱེད་ཆོག་པའི་བཀའ་འཁྲོལ་གནང་བར་བོད་པའི་སྤྱི་ཚོགས་ཀྱི་སྐུ་ཚབ་རྣམ་པས་བོད་ཡིག་གི་གལ་ཆེན་རང་བཞིན་དང་། གྲོང་ཁྱེར་ནང་བོད་ཡིག་བེད་སྤྱོད་བྱེད་མཁན་གྱི་མི་འབོར་མང་བོ་ཡོད་པས་རང་བཞིན་གྱིས་གལ་གནད་ཆེན་པོ་ཆགས་ཡོད་ཚུལ་གྱི་སྐོར་ངོ་སྤྲོད་བྱས་ཡོད་པ་རེད། ཝི་སི་ཁོན་སིན་བོད་རིགས་སྤྱི་མཐུན་ཚོགས་པ་གི་ངོ་དེབ་ཀྱི་དྲ་རྒྱ་གི་ནང་གྲོང་སྡེ་ལྷན་ཚོགས་ཀྱིས་བོད་ཡིག་དེ་གྲོང་ཁྱེར་གྱི་གྲངས་ཉུང་མི་རིགས་ཁག་གི་སྐད་ཡིག་ཅིག་ལ་སྤྱི་མོས་ཀྱི་ཐོག་ནས་ངོས་འཛིན་གནང་བར་དགའ་ཚོར་ཆེན་པོ་གི་ཐོག་ལ་གསལ་བསྒྲགས་ཞུ་གི་ཡོད་ཅེས་དང་། འདི་ནི་བོད་རིགས་སྤྱི་ཚོགས་ཀྱི་གྲུབ་འབྲས་ཆེན་པོ་ཞིག་ཡིན་པ་རེད་ཅེས་དྲ་རྒྱའི་ནང་བཀོད་ཡོད་པ་རེད། གནས་ཚུལ་འདི་ནི་ལོ་རྒྱུས་ཀྱི་རང་བཞིན་ལྡན་ལ། ད་བར་གནས་ཚུལ་འདི་ལྟར་བྱུང་མྱོང་མེད་ལ། མ་ཌི་སན་གྲོང་ཁྱེར་ནང་བོད་མི་གནས་སྡོད་བྱེད་འགོ་བཙུགས་པ་ནས་ད་བར་ལོ་ངོ་བཅུ་ཕྲག་ཁ་ཤས་འགྲོ་གི་ཡོད་ལ། ཕྱི་ཚེས་1གི་ཉིན་དེ་སྔོན་རྒྱ་གར་ནས་ཨ་མེ་རི་ཀའི་ནང་བོད་མི་གཞིས་སྤོས་ཀྱི་ལས་འཆར་གྱི་ཁོངས་ཝི་སི་ཁོན་སིན་མངའ་སྡེ་གི་ནང་བོད་མི་གནས་སྤོར་བྱས་ནས་ལོ་25འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་མ་ཟད། བོད་མི་གནས་ཡུལ་ལྡན་ཞེས་པའི་རྫོང་ལས་ཁུངས་ཀྱིས་ཀྱང་ཝི་སི་ཁོན་སིན་བོད་རིགས་སྤྱི་མཐུན་ཚོགས་པ་དང་རྫོང་ཁོངས་ཀྱི་བོད་མིའི་སྤྱི་ཚོགས་ངོས་འཛིན་གནང་རྒྱུའི་གཞུང་འབྲེལ་གྱི་གྲོས་ཆོད་ཟིག་ཀྱང་བཞག་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེས་ཕྱི་ཟླ་3པའི་ཚེས་4གཟའ་ཉི་མ་ནས་ཕྱི་ཚེས་6གི་བར་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་བར་ཕྱོགས་བསྐྱོད་གནང་གི་ཡོད་པ་རེད། སྲིད་སྐྱོང་མཆོག་ཟླ་བ་འདིའི་ཚེས་4གི་ཉིན་རྡ་རམ་ས་ལའི་སྒར་གལ་གནམ་ཐང་ནས་མཁའ་ལམ་བརྒྱུད་ལས་ལྡི་ལི་ལ་ཕེབས་ཐོན་གྱིས་ཕྱི་ཚེས་5གི་ཉིན་ས་གནས་སུ་ལས་འཆར་ཁག་ཡོངས་སུ་གྲུབ་པའི་རྗེས་ཕྱི་ཚེས་6གི་ཉིན་ཕྱིར་རྡ་རམ་ས་ལར་ཕེབས་འབྱོར་གནང་གི་ཡོད་པ་རེད། རྒྱ་ནག་གཞུང་གིས་འདས་པའི་ལོ་ཁ་ཤས་ནང་དམག་མིའི་སྔོན་རྩིས་སྤར་ཆ་རན་པ་ཟིག་གནང་དགོས་དོན་ནི། དེ་སྔ་གི་སྔོན་རྩིས་ཀྱི་མ་འདང་བ་རྣམས་ཁ་སྐོང་ཡོང་རྒྱུ་གི་ཆེད་དུ་ཡིན་པ་དང་། དེ་བཞིན་རྒྱ་ནག་གི་དམག་མིས་སུ་ཞིག་ལ་ཡང་ཉེན་ཚབས་བཟོ་གི་མ་རེད་ཟེར་རྒྱ་ནག་གི་མཐོ་རིམ་དཔོན་རིགས་ཤིག་གིས་གཟའ་ཉི་མའི་ཉིན་གསུངས་འདུག་ལ། དེ་ནི་ལོ་འདིའི་བདེ་སྲུང་ལས་དོན་སྔོན་རྩིས་གསལ་བསྒྲགས་མ་གནང་བའི་གོང་གཏམ་བཤད་གནང་བ་ཟིག་ཡིན་པ་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། རྒྱ་ནག་གི་བདེ་སྲུང་ལས་དོན་སྔོན་རྩིས་ཀྱི་ཐོག་ཨ་མེ་རི་ཀ་དང་ཨེ་ཤེ་ཡ་གི་མངའ་ཁུལ་གྱི་རྒྱལ་ཁབ་ཚོས་དོ་སྣང་ཆེན་པོ་བྱེད་བཞིན་པ་དང་། ན་ནིང་རྒྱ་ནག་གི་བདེ་སྲུང་སྔོན་རྩིས་བརྒྱ་ཆ་གི་7སྤར་ཆ་གནང་ཡོད་པ་རེད། ལོ་འདིའི་རྒྱ་ནག་གི་ལོ་འཁོར་སྔོན་རྩིས་དེ་བཞིན་དེ་རིང་གྲོས་ཚོགས་ཀྱིས་གསལ་བསྒྲགས་གནང་རྒྱུ་ཡིན་པ་རེད། དེ་རིང་གྲོས་ཚོགས་ཀྱི་ཚོགས་གཙོ་ཀྲང་ཡེ་ཧྲོ་ལགས་སུ་བདེ་སྲུང་གི་སྔོན་རྩིས་ག་ཚོད་སྤར་ཆ་གནང་གི་ཡོད་མེད་གསར་འགོད་པ་གིས་བཅར་འདྲི་བྱས་པར། རྒྱལ་ཁབ་ཚང་མས་དམག་དོན་སྔོན་རྩིས་ནི་བདེ་སྲུང་གི་དགོས་གལ་གཞི་ལ་བཞག་པའི་ཐོག་རྒྱལ་ཁབ་ཀྱི་དཔལ་འབྱོར་ལ་བརྟེན་ནས་གཏན་འབེབས་བྱེད་ཀྱི་ཡོད་པ་རེད་ཅེས་དང་། དེ་བཞིན་གསར་འགོད་ལྷན་ཚོགས་ཀྱི་ཐོག་ཁོང་གིས་ཉེ་བའི་ལོ་ཁ་ཤས་ཀྱི་ནང་རྒྱ་ནག་གཞུང་གིས་བདེ་སྲུང་སྔོན་རྩིས་ལོ་ལྟར་རན་པ་ཟིག་སྤར་ཆ་གནང་གི་ཡོད་པ་དང་། དེ་ནི་དེ་སྔ་གི་འགྲོ་སོང་གི་མ་འདང་བ་རྣམས་ཁ་སྐོང་བྱ་རྒྱུ་དང་། དམག་མིའི་ཡོ་ཆས་རྙིང་བ་རྣམས་བརྗེ་བོ་རྒྱག་ཡ། དེ་བཞིན་ཕྱི་དངོས་པོའི་ཐོག་ནས་དམག་མིའི་བདེ་དོན་སྒྲུབ་ཆེད་སོགས་ཀྱི་ཆེད་དུ་ཡིན་པ་དང་། སྤྱི་ཡོངས་ཀྱི་ཐོག་ནས་རྒྱལ་ཁབ་ཆེ་བ་གཞན་དང་བསྡུར་ན། རྒྱ་ནག་གི་དམག་མིའི་སྔོན་རྩིས་ཀྱི་སྤར་ཆ་ནི་ཧ་ཅང་གི་ཆུང་ཆུང་རེད་ཅེས་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་གཞོན་པ་དང་གྲོས་ཚོགས་ཀྱི་ཚོགས་གཙོ་གཅིག་ལྕོགས་ཀྲང་ཡེ་ཧྲོ་གིས་བཤད་ཡོད་པ་རེད། དེ་བཞིན་ཁོང་གིས་རྒྱ་ནག་གི་ག་དུས་ཡིན་ཡང་རང་ཉིད་སྲུང་སྐྱོབ་ཀྱི་ལས་དོན་དེ་བཞིན་ཞི་བའི་ངང་ཡར་རྒྱས་གཏོང་བཞིན་པ་དང་། རྒྱ་ནག་གི་ཡར་རྒྱས་ཀྱིས་སུ་ཞིག་ལ་ཡང་ཉེན་ཁ་བཟོ་གི་མ་རེད་ཟེར། གསན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་འདན་མ་བློ་ཆོས་རིན་པོ་ཆེ་གི་ཆུང་སྲིད་རིན་པོ་ཆེ་བསྟན་འཛིན་སྐལ་ལྡན་སྐུ་ཐོག་གོང་མ་གི་གཟིམ་ཆུང་ལ་གདན་འདྲེན་ཞུས་ཡོད་ཚུལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཟུར་པ་འདན་མ་བློ་ཆོས་རིན་པོ་ཆེ་དགུང་གྲངས་86་གི་སྟེང་། སྤྱི་ལོ་2014་ལོར་སྐུ་གཟུགས་བདེ་མིན་གྱིས་དགོངས་པ་གཞན་དོན་དུ་གཤེགས་ཡོད་ན་ཡང་། བར་ལམ་གོང་ས་སྐྱབས་མགོན་ཆེན་པོའི་བཀའ་དགོངས་གཞིར་བཟུང་། མིང་ཐོ་བསྡུ་རུབ་སོགས་གནང་སྟེ་རྒྱ་གར་འབྲས་ལྗོངས་མངའ་སྡེའི་ནང་འཁྲུངས་པ་ཆུང་སྲིད་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་ལ། གོང་ས་སྐྱབས་མགོན་ཆེན་པོའི་ཕྱག་རྟགས་ཕེབས་པ་གཞིར་བཟུང་། ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་སྟེ་ད་ཆར་དགུང་ལོ་2་ལ་སོན་པ། ཆུང་སྲིད་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་སྤྱི་ཟླ་3་པའི་ཚེས་པ་4་ཉི་མ་སྐུ་ཐོག་གོང་མ་གི་གཟིམ་ཆུང་ལ་གདན་འདྲེན་གྱིས། བཞུགས་སྒར་རྡ་རམ་ས་ལའི་གཟིམ་ཆུང་དུ་མཛད་སྒོ་སྟབས་བདེ་ཞིག་གནང་ཡོད་ཅིང་། དེ་ལ་རིན་པོ་ཆེ་སྐུ་ཐོག་གོང་མའི་ཕྱི་ནང་གི་སློབ་ཚོགས་མང་བོ་དགའ་དད་སྤྲོ་གསུམ་གྱི་སྒོ་ནས། འཚམས་ཞུ་དང་མཇལ་ཁ་ལ་འཚང་ཁ་ཤིག་ཤིག་གིས་བཅར་ཡོད་པ་རེད། དེ་ལ་སྐུ་ཐོག་གོང་མའི་སློབ་མ་དགེ་འདུན་པ་ཚེ་རིང་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་རྒྱུར། སྔོན་མ་འདི་ང་ཚོ་བླ་མ་སྐུ་ཐོག་མང་པོ་རྩ་ཆེན་པོ་རེད་བ། འདིར་ང་ཚོ་དེ་ཡང་སྲིད་འཁྲུངས་ཤག་ཟེར་དེ་ལ་དེ་ནས་ད་ལྟ་ཡང་སྲིད་དེ་ཕེབས་ཏེ་ཨ་ནི་ང་ཚོ་དཔེ་དགའ་བོ་བྱུང་། ཁོང་གིས་འདན་མ་བློ་ཆོས་རིན་པོ་ཆེ་སྐུ་ཐོག་གོང་མ་ཁག་ནས་བཟུང་རྩ་ཆེན་པོ་དང་། ལྷག་པར་ཁོང་ཚོའི་ཕ་ཡུལ་ནས་ཀྱང་དགོན་པ་ལ་འབྲེལ་བ་ཆེན་པོ་དང་བླ་མ་གཙོ་གྲས་ཟིག་ཆགས་ཡོད་པ་མ་ཟད། སོ་སོའི་ངོས་ནས་ཀྱང་རིན་པོ་ཆེ་སྐུ་ཐོག་གོང་མའི་རྩ་ནས་དབང་ལུང་ཁག་ཅིག་ཞུས་མྱོང་བ་སོགས་ཀྱིས། ཡང་སྲིད་འཁྲུངས་པར་ཧ་ཅང་དགའ་བོ་བྱུང་བ་དང་། དེ་རིང་མཇལ་ཁ་ལ་བཅར་མཁན་དགེ་འདུན་པ་སོགས་མང་བོ་ཟིག་ཕེབས་འདུག་པས། སོ་སོ་དགའ་སྤྲོ་ཆེན་པོ་བྱུང་བ་གི་སྐོར་གྱི་ངོ་སྤྲོད་གནང་སོང་། ཡང་ཕྱི་ནང་གི་མཇལ་བ་མང་པོ་ནས་ཆུང་སྲིད་རིན་པོ་ཆེ་མཇལ་ཁ་ཐོབ་པར། དགའ་དད་སྤྲོ་གསུམ་འགྲན་བཞིན་དུ་གནང་གི་ཡོད་པ་རེད། དེ་ཚོ་ལས་སྦི་ར་ཛིལ་རྒྱལ་ཁབ་ཀྱི་བུ་མོ་འཇུ་ལི་ཡ་ལགས་ཀྱིས་འགྲེལ་བརྗོད་གནང་དོན། And I feel very connected with the Tibetan Buddhism and with the lamas and Rinpoches. So I decided to come to see this baby Rinpoche. མོ་རང་གིས་མཛད་སྒོ་མཐོང་ཙམ་ནས་བོད་ཀྱི་ནང་ཆོས་སེམས་ཐག་ཧ་ཅང་ཉེ་བོ་བྱུང་བས། ཆུང་སྲིད་རིན་པོ་ཆེ་མཇལ་ཁ་ལེན་དུ་ཡོང་བ་དང་། མཇལ་ཁ་ཐོབ་པར་ཤིན་ཏུ་ནས་དགའ་སྤྲོ་བྱུང་བ་མ་ཟད། གཞི་རྩ་མོ་རང་གི་ཁྱིམ་གྱི་རྩ་བའི་བོད་ཀྱི་དགོན་པ་ཆུང་ཆུང་ཟིག་ཡོད་པ་དང་། མོ་རང་གི་ཨ་མས་ནམ་རྒྱུན་ནང་ཆོས་ཀྱི་དེབ་མང་པོ་ཀློག་གི་ཡོད་པ། ནང་ཆོས་ལས་སེམས་ཀྱི་སྐོར་ཡང་འགྲེལ་བཤད་མང་བོ་ཡོད་པ་སོགས་ཀྱིས། མོ་རང་ཆུང་དུས་ནས་ནང་ཆོས་ལ་དོ་སྣང་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག་ཡང་ཆུང་སྲིད་རིན་པོ་ཆེ་འདི་ནི་ཡང་སྲིད་འཁྲུལ་བྲལ་དུ་གོང་ས་མཆོག་ནས་ངོས་འཛིན་ཕྱག་རྟགས་ཕེབས་པ་དང་། རྒྱ་གར་འབྲས་ལྗོངས་མངའ་སྡེ་གི་བོད་མི་ཕ་མ་གཉིས་ལ་འཁྲུངས་པ་རེད་འདུག་དེའི་སྐོར་ཡང་འབྲེལ་ཡོད་སྤ་ར་སྤྲུལ་སྐུ་ནས་ངོ་སྤྲོད་གནང་རྒྱུར། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཕྱག་རྟགས། ཨ་ནི་རིན་པོ་ཆེ་ད་ལྟ་བསྟན་འཛིན་སྐལ་ལྡན་རིན་པོ་ཆེ་ལ་ཕེབས་ནས་ཡང་སྲིད་འཁྲུལ་བྲལ་ངེས་ངེས་བྱུང་ཡང་དེ་འདྲ་ཆགས་ཤག་རིན་པོ་ཆེ་འཁྲུངས་སའི་གི་ས་ཆ་དེ་ད་ལྟ་དེ་འབྲས་ལྗོངས་ལ་རེད་ཤག་འདན་མ་བློ་ཆོས་རིན་པོ་ཆེ་སྐུ་ཐོག་གོང་མ་ནི་སྤྱི་ལོ་1928་ལོར་ཁམས་དགའ་བ་ས་གནས་སུ་འཁྲུངས་ཏེ། པཎ་ཆེན་སྐུ་ཕྲེང་དགུ་པའི་ངོས་འཛིན་གནང་བ་དང་། རིམ་པས་བོད་ནང་འབྲས་སྤུངས་བློ་གསར་གླིང་དུ་ཆོས་ཞུགས་ཀྱིས། སྤྱི་ལོ་1953་ལོར་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས། དགེ་བཤེས་ལྷ་རམས་པ་ཨང་དང་པོ་གི་གྲས་ཐོན་པ་མ་ཟད། རྒྱུད་སྨད་གྲྭ་ཚང་དུ་སྔགས་ལ་སློབ་གཉེར་གནང་སྟེ། སྤྱི་ལོ་1958་ལོར་སྔགས་ཕྱོགས་ཀྱི་སློབ་གཉེར་མཐར་སོན་ཡོད་པ་དང་། རྒྱ་གར་ནང་ལ་དྭགས་མཚན་ཉིད་སློབ་གཉེར་ཁང་གི་སློབ་སྤྱི་དང་། མི་ན་ལི་དགོན་པ་གི་མཁན་པོ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་པོ་བཅས་གནང་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། བལ་བོད་གཉིས་ཀྱི་ས་མཚམས་སུ་ཡོད་པའི་སེང་བྲག་དགོན་པ་ཞིག་གསོ་བྱེད་དུ་མ་བཅུག་པར་བརྟེན། གྲྭ་པ་རྣམས་དགོན་པ་གཞན་དག་ཏུ་འགྲོ་བཞིན་པ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་བོ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། བལ་ཡུལ་གྱི་ཏ་ཏོ་པ་ནི་དང་འབྲི་མུ་གྲོང་རྡལ་ས་མཚམས་སུ་རྟེན་གཞི་བྱས་པའི་སེང་བྲག་དགོན་པར་དེ་སྔ་དགེ་འདུན་པ་70་ཡས་མས་ཤིག་རྒྱུན་བཞུགས་བྱས་ཡོད་པ་དང་། དེ་སྔ་བལ་ཡུལ་ནང་ས་འགུལ་གྱིས་རང་བྱུང་གི་གོད་ཆག་ཐེབས་པའི་སྐབས་སུ་སེང་བྲག་དགོན་པའི་དགེ་འདུན་པའི་སྡོད་ཤག་དང་འདུ་ཁང་སོགས་ལ་གས་ཚུབ་ཤོར་ཡོད་འདུག་པ་དང་། རྗེས་སུ་རིམ་བཞིན་དགེ་འདུན་པའི་སྡོད་ཤག་བསྐྱར་གསོ་དང་འདུ་ཁང་ཞིག་གསོ་བྱེད་འཆར་བྱས་ཀྱང་རྒྱ་ནག་གཞུང་གིས་གནོན་ཤུགས་ཀྱིས་བལ་ཡུལ་གཞུང་བཅས་ནས་རིམ་པས་སུན་གཙེར་གྱིས་འདུ་ཁང་དང་དགེ་འདུན་པའི་སྡོད་ཤག་ཞིག་གསོ་བྱེད་དུ་མ་བཞག་པར་བརྟེན། ད་ཆར་སེང་བྲག་དགོན་དུ་དགེ་འདུན་པ་23་ལས་ལྷག་མེད་པར། དགེ་འདུན་པ་ཕལ་ཆེ་བ་ཡང་ལེ་ཤོད་དང་དེ་མིན་རྒྱལ་ས་ཀ་ཐ་མན་ཌུ་ནང་ཡོད་པའི་དགོན་པ་ཁག་གི་ནང་དུ་སོང་ནས་འདུག་དགོས་བྱུང་ཡོད་པ་རེད་འདུག་ལ། གནས་ཚུལ་འདིའི་སྐོར་ལ་བལ་ཡུལ་གྱི་ཏ་ཏོ་པ་ནི་ཞེས་པའི་ས་གནས་ནས་ཡིན་པའི་ཡུལ་མི་ཞིག་ལ་བཅར་འདྲི་བྱས་པར་ཁོང་གིས་བརྗོད་ན། དེ་ནས་བོད་དང་དེ་ནས་ནེ་པ་ལི་ས་མཚམས་གཉིས་ལ་ཡོད་པའི་དེ་ནས་དེ་སེང་བྲག་རིན་པོ་ཆེའི་དགོན་པ་ཞིག་ཡོད་རེད། དེ་ལ་ད་སྔོན་མ་གྲྭ་བ་ཏོག་ཙམ་མང་པོ་ཡོད་རེད་དེ། ད་ལྟ་གྲྭ་བ་23ལྷག། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། དེ་སྔ་བལ་ཡུལ་ནང་ས་འགུལ་གྱི་གནོད་འཚེ་བྱུང་བའི་རྗེས་ནས་བཟུང་ད་བར་དུ་བལ་ཡུལ་ཏ་ཏོ་པ་ནི་དང་འབྲུམ་ཕྱོགས་སུ་སྐྱོན་ཆག་སུ་ཤོར་བའི་ཡུལ་མིའི་སྡོད་ཁང་དང་དགོན་པ་སོགས་བསྐྱར་གསོ་བྱེད་རྒྱུར་རྒྱ་ནག་གཞུང་དང་བལ་ཡུལ་གཞུང་གཉིས་ཁ་གཅིག་ཏུ་མཐུན་ཏེ། བཀག་འགོག་རིམ་པས་བྱས་པ་རེད། ད་ལྟ་ད་དུང་མུ་མཐུད་དུ་དགོན་པ་བསྐྱར་གསོ་དང་དགེ་འདུན་པའི་སྡོད་ཤག་གསར་རྒྱག་བྱེད་དུ་མ་བཅུག་པར་བརྟེན། སེང་བྲག་དགོན་པའི་དགེ་འདུན་པ་མང་པོ་ཞིག་དགོན་པ་དང་ཁ་བྲལ་ནས་འགྲོ་ཡོད་པ་དང་། ད་ལྟ་ཤུལ་དུ་ལུས་ཡོད་པ་རྣམས་ཀྱང་མུ་མཐུད་དུ་འདུག་ཐུབ་མིན་དཀའ་མོ་ཡིན་པའི་གནས་ཚུལ་ལྷུང་ཡོད་པ་རེད་ཅེས་སོགས་འགྲེལ་བརྗོད་གནང་སོང་། ད་རྒྱ་གཞུང་དང་ནེ་པ་ལི་གཞུང་གཉིས་ནས་དགོན་པ་གསར་པ་དེ་ནས་བཞེངས་མི་ཆོག་པ་དང་། ས་ཡོམ་གྱི་སྐྱོན་ཆག་ཤོར་བའི་གི་དེ་ནས་ཁང་པ་དེ་ཚོ་ཡང་གསར་པ་དེ་འདྲ་ཅིག་བཟོ་མི་ཆོག་པ་གི་དེ་འདྲའི་གི་དེ་ཅིག་བཀའ་འདྲ་བོ་དང་དེ་འདྲ་ཅིག་དེ་བྱས་ཤག་ད་གྲྭ་བ་དེ་འདྲ་མང་ཆེ་བ་ད་དེ་ཡང་ལ་ཞིག་གི་དེ་འདྲའི་དགོན་པ་ཕྱོགས་ལ་དེ་འདྲ། གཞན་ཡང་གནས་ཚུལ་དང་འབྲེལ་བའི་སྐོར་ལ་རྒྱུས་ལོན་བྱུང་བ་ལྟར་ན། རྒྱ་ནག་གཞུང་གི་འཆར་འགོད་ལྟར་ན། འགྲམ་གྱི་འགག་སྒོའི་བར་དུ་གཞུང་ལམ་ཆེན་པོ་ཞིག་གསར་རྒྱག་གིས། རྗེས་སུ་བལ་ཡུལ་གྱི་རྒྱལ་ས་ཀ་ཏ་མན་ཌུ་ནང་བར་དུ་གཞུང་ལམ་དེ་མཐུད་རྒྱུ་ཡིན་འདུག་ལ། དེར་འགྲོ་གྲོན་དང་མཐུན་འགྱུར་རོགས་རམ་སོགས་རྒྱ་ནག་གཞུང་གིས་གནང་རྒྱུ་ཡིན་སྟབས། དེར་བལ་ཡུལ་གཞུང་གིས་ཀྱང་འཆར་གཞི་དེར་རྒྱབ་སྐྱོར་གྱིས་ས་མཚམས་སུ་ཁེལ་བའི་ཡུལ་མིའི་སྡོད་ཁང་དང་གོང་བརྗོད་དགོན་པ་བཅས་སུ་དེ་སྔ་ས་འགུལ་གྱི་གནོད་སྐྱོན་རྗེས་བསྐྱར་དུ་གསར་རྒྱག་བྱེད་མི་ཆོག་པའི་བཀའ་བཏང་བ་དང་། ས་མཚམས་དེ་བརྒྱུད་ནས་ཡོང་ན་གཞུང་ལམ་གསར་རྒྱག་གི་ས་ཐིག་ནང་དང་གཡས་གཡོན་སོགས་སུ་ཁེལ་ཡོད་པའི་ཡུལ་མི་དང་དགོན་པ་བཅས་སོགས་ཡུལ་ཕྱོགས་གཞན་དག་ཏུ་གནས་སྤོར་བྱེད་དུ་འཇུག་འཆར་ཡོད་འདུག་མོད། གནས་སྐབས་རིང་ངེས་གཏན་ཡོད་པའི་ས་ཆ་ཞིག་བལ་ཡུལ་གཞུང་གིས་སྤྲད་མེད་པར། ཡུལ་མིའི་སྡོད་ཁང་བསྐྱར་གསོ་སོགས་བཀག་འགོག་བྱས་ནས་བཞག་ཡོད་པར་བརྟེན། གོང་བརྗོད་དགོན་པ་དེ་གའི་དགེ་འདུན་པ་རྣམས་ནས་གཞན་དག་ཏུ་མི་འགྲོ་ཐབས་མེད་དུ་གྱུར་ཏེ། འགྲོ་དགོས་བྱུང་ཡོད་པ་རེད་འདུག་ལ། བལ་བོད་གཉིས་ཀྱི་ས་མཚམས་སུ་ཁེལ་བའི་ས་གནས་དེ་གར་སེང་བྲག་དགོན་པ་གཅིག་པུ་ཙམ་མ་ཡིན་པར། ད་དུང་སྦག་ཁང་བཙུན་དགོན་ཞེས་པའི་བཙུན་མའི་དགོན་པ་ཞིག་ཀྱང་ཡོད་འདུག་མོད། དགོན་པ་དེ་དག་ཏུ་བོད་རིགས་དང་ཕལ་ཆེ་བ་ཧི་མ་ལའི་རི་རྒྱུད་ཀྱི་མི་རིགས་ཡིན་པ་རེད་འདུག། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྒྱ་ནག་དང་ཨ་རི་གཉིས་བར་གྱི་ཚོང་འབྲེལ་རྩོད་རྙོག་སེལ་ཐབས་སུ། སྲིད་འཛིན་ཞི་ཅིན་ཕིང་གི་དཔལ་འབྱོར་སློབ་སྟོན་པ་ཐོ་རི་ཤི་གིས་རིང་མིན་རྒྱ་ནག་དང་ཨ་རི་གཉིས་ཀྱི་ཆེས་མཐོའི་གྲོས་མོལ་བསྐྱར་གསོ་འབྱུང་ཐབས་སུ་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་བྱ་འཆར་ཡོད་ལུགས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ནོར་སྲིད་དྲུང་ཆེ་ཟུར་པ་ཧང་ཁི་ཕའོ་སིན་གྱིས་དབུ་ཁྲིད་པའི་ཚོང་བའི་ལྷན་ཚོགས་སུ་རྒྱ་ནག་གི་དཔལ་འབྱོར་སློབ་སྟོན་པ་ལུའུ་ཡིས་གཏམ་བཤད་གནང་བའི་ནང་། ཁོང་གིས་ཟླ་རྗེས་མར་རྒྱ་ནག་གི་དཔལ་འབྱོར་བཅོས་བསྒྱུར་གྱི་འབད་པ་གནང་རྒྱུ་ཡིན་ལུགས་དང་། ཨ་མི་རི་ཀའི་གཞུང་གིས་ཚོང་འབྲེལ་བྱ་ཕྱོགས་ཀྱི་དགོས་འདུན་ཅི་ཡོད་གནང་བ་ཡིན་ན། ཕྱོགས་གཉིས་ཀྱི་བར་གྱི་ཛ་དྲག་གནས་སྟངས་ཞི་ཐབས་ཀྱི་འབད་བརྩོན་གནང་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་དཔལ་འབྱོར་སློབ་སྟོན་པ་ལུའུ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཆེད་གཏོང་གནང་སྟེ། རྒྱ་ནག་གི་ཚོང་འབྲེལ་བྱ་ཡུལ་ཆེ་ཤོས་སུ་གྱུར་པའི་ཨ་རི་དང་མཉམ་དུ་ཚོང་འབྲེལ་རྩོད་རྙོག་སེལ་ཐབས་གནང་བཞིན་པ་དེ་ལྟར་ཡང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་ཕི་ཡིས་བདུན་ཕྲག་འདིའི་རེས་གཟའ་ཕུར་བུའི་ཉིན། དྭངས་ལྕགས་དང་ཧ་ཡང་གཉིས་ལ་སྒོ་ཁྲལ་འཕར་མ་རྒྱག་རྒྱུའི་གསལ་བསྒྲགས་གནང་བ་ལྟར། རྒྱལ་ཁབ་གཉིས་ཀྱི་བར་གྱི་ཚོང་འབྲེལ་གྱི་རྩོད་རྙོག་ཇེ་ཆེར་འགྲོ་བཞིན་པ་རེད། ཧིན་དིའི་གྲངས་ཉུང་མི་རིགས་ཀྱི་བུད་མེད་ཟིག་པ་ཀི་སི་ཐན་གྱི་གྲོས་ཚོགས་གོང་མ་གི་འཐུས་མི་ལ་འོས་འདེམས་བྱུང་ཡོད་པ་དང་། དེ་ནི་པ་ཀི་སི་ཐན་གྱི་ལོ་རྒྱུས་ནང་ཧིན་དིའི་བུད་མེད་ཟིག་གྲོས་ཚོགས་གོང་མའི་འཐུས་མི་ལ་འོས་འདེམས་བྱུང་བ་དེ་ཐོག་མ་དེ་ཆགས་ཡོད་པ་རེད། གཟའ་སྤེན་པའི་འོས་བསྡུ་ནང་ཧིན་དིའི་བུད་མེད་ཁུ་རི་ཤི་ན་ཁུ་མ་ར་ལགས་ཀྱིས་ཁོ་མོ་གི་ཁ་གཏད་ཐ་ལི་བན་དང་འབྲེལ་བ་ཡོད་པའི་ཁ་ཆེའི་ཆོས་དཔོན་ཟིག་ཕམ་ཉེས་བཏང་ནས། ཁོ་མོ་གྲོས་ཚོགས་གོང་མ་གི་འཐུས་མི་ལ་འོས་འདེམས་བྱུང་བ་ཞིག་ཡིན་ལ། ལྕམ་ཁུ་རི་ཤི་ན་ཁུ་མ་ར་ནི་རིགས་དམའ་བའི་ཧིན་དུ་གི་མི་རིགས་ཀྱི་བུད་མེད་ཟིག་པ་ཀི་སི་ཐན་གི་མི་སེར་ཡིན་པ་རེད། ཕྱི་ལོ་1947གི་ལོར་རྒྱ་གར་དང་པ་ཀི་སི་ཐན་ལ་དབྱིན་ཇི་གི་ལག་ནས་རང་བཙན་ཐོབ་སྐབས། པ་ཀི་སི་ཐན་ནང་ཡོད་པའི་ཧིན་དུའི་མི་རིགས་ཕལ་ཆེ་བ་རྒྱ་གར་ནང་བྲོས་བྱོལ་དུ་ཕྱིན་ཡོད་པ་དང་། ལྷག་འཕྲོ་རྣམས་པ་ཀི་སི་ཐན་ནང་གྲངས་ཉུང་མི་རིགས་ཆགས་ནས་གནས་སྡོད་བྱེད་བཞིན་པ་རེད་ལ། མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་འཕྲད་བཞིན་པ་དང་། ཁ་སང་གྲོས་ཚོགས་གོང་མ་གི་འཐུས་མི་ལ་འོས་འདེམས་བྱུང་བའི་ལྕམ་ཁུ་རི་ཤི་ན་ཁུ་མ་ར་ནི། པ་ཀི་སི་ཐན་ནང་ཧིན་དིའི་མི་རིགས་ཀྱི་ཞིང་བ་གི་ཁྱིམ་ཚང་ཞིག་ཏུ་འཚར་ལོངས་བྱུང་བ་ཞིག་ཡིན་ལ། ཁོ་མོས་བློ་སྟོབས་ཆེན་པོ་གི་ངང་སློབ་གྲྭ་ལ་བསྐྱོད་ནས་སློབ་སྦྱོང་གནང་བའི་ཐོག་ མཐོ་རིམ་སློབ་གྲྭ་ནས་སློབ་ཐོན་བྱུང་བའི་རྗེས། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གི་ནང་ང་ཕྱག་ལས་གནང་ཞིང་། རིམ་བཞིན་པ་ཀི་སི་ཐན་གྱི་ཕི་ཕོ་སི་ཕ་ཊིའམ་ PPP ཞེས་པའི་ཆབ་སྲིད་ཚོགས་པ་གི་ནང་འཛུལ་ཡོད་པ་དང་། ཁ་སང་འོས་བསྡུའི་རྒྱལ་ཁ་ཐོབ་པའི་གནས་ཚུལ་བྱུང་འཕྲལ། ཁོ་མོས། ངས་མུ་མཐུད་ནས་བཙན་འོག་ཏུ་ཡོད་པའི་མི་མང་ཚོ་གི་ཐོབ་ཐང་རྩོད་རྒྱུ་གི་ཆེད་དུ་ལས་ཀ་བྱེད་ཀྱི་ཡིན་ཞེས་གསུངས་ཡོད་པ་རེད་འདུག། གསན་མཁན་རྣམ་པ་ཚོ། ཐེངས་འདིའི་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་གྱི་ནང་། ན་ནིང་གི་ཕྱི་ཟླ་6པའི་ཚེས་24གི་ཉིན། རྒྱལ་བ་རིན་པོ་ཆེ་ཡིས་ཨ་མི་རི་ཀའི་མེ་ནི་སོ་ཊ་ཞེས་པའི་ས་ཁུལ་གྱི་བོད་མི་ཚོ་ལ་བཀའ་སློབ་གནང་བ་ཁག་ཧོར་གཙང་འཇིགས་མེད་ཀྱིས་མུ་མཐུད་ནས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017ལོའི་ཟླ་བ་6པའི་ཚེས་24ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ཨ་རིའི་ནང་གི་མེ་ནེ་སོ་ཊ་ཞེས་པའི་མངའ་ཁུལ་དུ་གནས་སྡོད་བྱེད་པའི་བོད་རིགས་མི་མང་ལ་བཀའ་སློབ་དང་ལམ་སྟོན་གནང་འདུག་པའི་ཚན་པ་གསུམ་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། སྔར་བྱུང་ལོ་རྒྱུས་ཐོག་ཡོངས་སུ་གྲགས་པ་ནི། ནང་པའི་བསྟན་པ་ལ་ཐེག་པ་ཆེ་ཆུང་གི་རྣམ་དབྱེ་ཕྱེ་འདུག་པ་དེ་ཡིན་མོད། དེང་དུས་འཛམ་གླིང་ཡོངས་རྫོགས་ལ་ནུབ་ཕྱོགས་ཀྱི་རིག་གནས་ཀྱི་ཤན་ཤུགས་ཆེན་པོ་ཐེབས་ཏེ། འགྲོ་བ་མིའི་ལྷན་སྐྱེས་ཀྱི་རང་བཞིན་གྱི་ཐོབ་ཐང་སོགས་ཐོབ་ཐང་མང་པོ་ཞིག་རྩོད་ལེན་བྱེད་པའི་རྦ་རླབས་འཕྱུར་གྱི་ཡོད་པའི་ཁྲོད་ནས། ཆོས་ལུགས་ལ་ཡང་ཐེག་པ་ཆེ་ཆུང་གི་སྐད་ཆ་བཤད་ན། ཐེག་པ་ཆེ་ཆུང་གི་སྐད་ཆ་བཤད་ན། སྡེ་ཚན་གཞན་པ་ལ་གནོད་འགྲོ་བའི་གནས་ཚུལ་ཡོང་གི་ཡོད་པའི་སྟབས་ཀྱིས། གོང་ས་རྒྱལ་དབང་མཆོག་གིས་ནཱ་ལེནྡྲ་ནས་གཙོ་བོ་དར་རྒྱས་བྱུང་བའི་ཐེག་པ་ཆེན་པོའི་ཆོས་བརྒྱུད་ལ་ལེགས་སྦྱར་གྱི་ཆོས་བརྒྱུད་དང་། བདེན་པ་བཞིའི་ཆོས་འཁོར་གཙོ་བོར་གྱུར་པའི་འཁོར་ལོ་དང་པོ་སྟོན་པའི་མདོ་སོགས་པཱ་ལིའི་སྐད་ཡིག་ཏུ་བཞུགས་པའི་མདོ་སྡེ་དེ་དག་ལ་པཱ་ལིའི་ཆོས་བརྒྱུད་དུ་འབོད་ཀྱི་ཡོད་པ་དེ་ཡིན། སྐབས་འདིར་ང་ཚོས་རྣམ་དབྱེ་གལ་ཆེན་ཞིག་འབྱེད་དགོས་པ་དེ་ནི། ཆོས་བརྒྱུད་དེ་དག་ལ་མིང་གི་ཐ་སྙད་གང་ཞིག་བེད་སྤྱོད་གཏོང་གི་ཡོད་པ་དེ་གལ་ཆེན་མིན་པར། དེ་ཉིད་ཀྱིས་ནང་པའི་གཞུང་ཆེན་ཁག་ལ་ཐོས་བསམ་སྒོམ་གསུམ་བྱེད་པའི་སྐབས་སུ། ལུང་རིགས་གང་ཞིག་གཞི་འཛིན་བྱེད་ཀྱི་ཡོད་མེད་དེ་ཡིན། དཔེར་ན་ལོ་ངོ་དུ་མའི་གོང་རོལ་ཞིག་ཏུ། ཐའི་ལེན་ཌའི་ནང་པའི་དགེ་སྦྱོང་གྲགས་ཅན་ཁག་ཅིག་དང་། ནང་བསྟན་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཆེན་མོ་སོགས་མཁས་དབང་ཁག་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆེད་ཕེབས་གནང་སྟེ། གོང་ས་རྒྱལ་དབང་མཆོག་ལ་མཇལ་བཅར་ཞུས་པའི་སྐབས་སུ། བདེན་པ་བཞི་དང་། བྱང་ཆུབ་ཕྱོགས་ཀྱི་ཆོས་37སོགས་ལེགས་སྦྱར་དང་པཱ་ལིའི་ཆོས་བརྒྱུད་གཉིས་ཀྱིས་ཉམས་ལེན་བྱེད་ཀྱི་ཡོད་པ་གཅིག་མཚུངས་ཡིན་ན་ཡང་། པཱ་ལིའི་ཆོས་བརྒྱུད་ཀྱི་སྲོལ་རྒྱུན་ལ་ཡོད་པ་ནི། ལུང་གི་ཚིག་ཟིན་ཇི་བཞིན་བཤད་པ་ལས། རིགས་པས་བརྒལ་བརྟག་བྱེད་པའི་ལམ་སྲོལ་མེད་པའི་གནས་ཚུལ་མཁྱེན་རྟོགས་བྱུང་བའི་སྐབས་སུ། མགོན་པོ་མཆོག་གི་ཐུགས་དགོངས་ལ། ནཱ་ལེནྡྲའི་ཆོས་བརྒྱུད་འདི་ཉིད་ནི། སུ་ཞིག་གིས་ཅི་ཞིག་གསུངས་ཡོད་མེད་དེ་གཙོ་བོར་མི་འཛིན་པར། གསུང་དེའི་གནད་དོན་ལ་རིགས་པ་ཡང་དག་གིས་བརྟག་བཟོད་མིན་རྨང་གཞིར་འཛིན་གྱི་ཡོད་པ་དེ་ཆེས་རླབས་ཆེན་ཞིག་ཡིན་པ་དང་། ནང་བསྟན་ལོ་རྒྱུས་ཐོག་རིགས་པའི་དབང་ཕྱུག་ཏུ་གྲགས་པའི་ཕྱོགས་གླང་ཆོས་གྲགས་གཉིས་དང་། ལྷག་པར་དུ་དཔལ་ལྡན་ཆོས་གྲགས་ཀྱིས་བདེན་བཞིའི་ཁྱད་ཆོས་མི་རྟག་སོགས་16འཐད་པའི་རྒྱབ་རྟེན་དུ། རིགས་པའི་སྒྲུབ་བྱེད་བཏང་འདུག་པ་སོགས་ཚད་མའི་རིགས་ལམ་ལ་བརྟེན་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་གྲུབ་ཁག་འཇིག་རྟེན་འདིའི་ཐོག་གི་སྣོད་བཅུད་ཡོངས་རྫོགས་ཀྱི་སྐྱེ་འཇིག་དང་ཆགས་འཇིག་གི་གནས་བབ་དང་། དབུགས་ཐོག་སེམས་ཅན་ཡིན་ནོ་ཅོག་གི་སེམས་དང་ཚོར་བ་སོགས་ཇི་ལྟར་འབྱུང་གི་ཡོད་མེད་སོགས་ཕྱོགས་ཡོངས་ལ་རིགས་པས་བརྒལ་བརྟག་བགྱིས་ཡོད་པ་དེ་ནི། ཆེས་རྨད་དུ་བྱུང་བའི་ཕྱག་སྲོལ་རླབས་ཆེན་ཞིག་ཡིན་པ་ལ་ངེས་ཤེས་ཟབ་མོ་འཁྲུངས་པ་དེ་ཡིན། ས་དེ་འདྲ་ཡིན་དུས་དཔེར་ན་ལུ་ཅི་ཅིག་ང་ཐའི་ལེན་གྱི་མི་མཁས་དབང་དེ་འདྲ་དང་མི་འདུལ་བ་འཛིན་པ་དེ་འདྲའི་ད་ཕ་ས་ད་ང་ཚོ་འབྲེལ་བ་དེ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ས་སྐབས་ཅིག་ཨ་ནི་ཐའི་ལེན་གྱི་བེང་ཀོག་གི་ནང་པའི་སློབ་གྲྭ་ཆེན་མོ་ཅིག་ཡོད་རེད། དེའི་ནང་གི་ཨ་ནི་དགེ་སློང་འདུལ་བ་འཛིན་པ་གནས་བརྟན་དེ་འདྲ་དགའ་རོགས་ཅིག་དང་ཨ་ནི་མཁས་དབང་དེ་འདྲ་དགའ་རོགས་ཅིག་ང་ཚོ་ལྡི་ལི་ལ་ཡོད་ཚར་ཅིག་ང་ཚོ་ཐུག་བྱས། ཨ་ནི་བཀའ་མོལ་བྱུང་། ད་བདེན་པ་བཞིའི་རྣམ་གཞག་ཅིག་ད་ག་ནང་བཞིན་གྱི་བྱང་ཕྱོགས་37གྱི་རྣམ་གཞག་དེ་ཚོ་གྲས་དེ་ང་ཚོ་ཚང་མ་གཅིག་པ་རེད། བདེན་བཞི་མི་རྟག་སོགས་16དང་བྱང་ཕྱོགས་37དེ་ཚོ་གཅིག་པ་རེད། ང་ཚོ་གོ་ཐུག་ལ་བཀའ་མོལ་བྱུང་། ང་ཚོ་གཅིག་པ་རང་ཆགས་ཡོང་གི། འདི་ནས་ཁྱེད་རང་ཚོས་ཨ་ནི་མི་རྟག་སོགས་16དང་དེ་ཚོའི་གྲས་མར་འགྲེལ་བཤད་རྒྱག་དུས་ཙ་ནས་ལུང་ཙམ་ལ་ཡང་བརྟེན་པ་གནང་གི་ཡོད་པ་རིགས་པས་སྒྲུབ་ཀྱི་ཡོད་པ་ཟེར་ནས། བཀའ་འདྲི་ཞུས་པ་རེད། དེ་ལུང་ལ་བརྟེན་པ་མ་གཏོགས་རིགས་པས་སྒྲུབ་ཡག་གི་ཡོད་མ་རེད་གསུངས་རེད། ཨ་ནི་ལམ་སང་ང་བསམ་བློ་ཞིག་འཁོར་སོང་། ཨོ། དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ལེའུ་2པའི་ནང་ལ་བདེན་བཞི་མི་རྟག་སོགས་16དེ་ཡི་གེ་རིགས་པས་སྒྲུབ་ནས་ཞེ་པོ་ཅིག་གིས་ད་སྒྲུབ་ཡོང་འདུག་བྱས་ཙང་དངོས་གནས་ད་དཔལ་ཆོས་ཀྱི་གྲགས་པ་ལ་དཔེ་དངོས་གནས་བཀའ་དྲིན་ཆེན་པོ་རེད་བསམ་པ་ཅིག་དམིགས་བསལ་དད་པ་ཞིག་སྐྱེས་སོང་། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་མི་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ཆོས་བརྒྱུད་གཅིག་པ་རེད། དེ་པཱ་ལིའི་གཞུང་དེ་ཚོ་ནང་ལོགས་ལ་ཚད་མ་རིག་པ་ཞེ་དྲག་མི་འདུག་ག་ད་དཔལ་ནཱ་ལེནྡྲའི་ཨ་ནི་མཁས་པའི་དབང་པོ་ཚོས་མཛད་བཞག་པའི་ལེགས་སྦྱར་གྱི་ཆོས་ནང་ལ་ཡོད་བསྡད་པ་དེ་ཚོའི་ནང་ལོགས་ད་ཚད་མའི་གཞུང་དེ་གི་བཤད་པ་ནང་བཞིན་ཟུར་དུ་ཡོད་བསྡད་པ་ཅིག་ཡིན་དུས་ཞེ་པོ་ཅིག་འདི་རེད་ཤག་རླབས་ཆེན་པོ། འདི་ཡོང་དགོས་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་འདི་གསུངས་འདུག་ག་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་ངའི་ཆོས་འདི་ཁྱེད་རང་ཚོས་དད་པ་བྱས་མོས་གུས་བྱས་ནས་ཨེ་ནི་ཡིད་ཆེས་བྱེད་དགོས་མ་རེད། ཨེ་ནི་ངས་བཤད་བཞག་པ་དེ་ལ་ཁྱེད་རང་ཚོས་རིགས་པས་བརྟག་དཔྱད་བྱེད། ཨེ་ནི་ཚོད་ལྟ་བྱེད། ད་འདི་འཛམ་བུ་གླིང་འདི་སྒང་ལ་མི་སྟོན་པ་དཔེ་མང་པོ་ཡོད་རེད། རེད་དེ་དེ་འདྲ་གསུང་མཁན་སངས་རྒྱས་བཅོམ་ལྡན་འདས་གཅིག་པོ་མ་གཏོགས་སུ་གཅིག་མི་འདུག་ག་སྟོན་པ་རང་རང་གིས་ངས་མར་ཆོས་བསྟན་བཞག་པ་དེ་ལ་ཁྱེད་རང་ཚོས་ཡིད་ཆེས་བྱེད་དགོས་རེད་གསུང་མཁན་མ་གཏོགས་དེ་བརྟག་དཔྱད་བྱེད་གསུང་མཁན་བཅོམ་ལྡན་འདས་གཅིག་པོ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ད་ནཱ་ལེནྡྲའི་མཁས་པའི་དབང་པོ་དཔེར་ན་དཔལ་ལྡན་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་རེད། ད་ག་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པ་རེད། དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་དཔེར་ན་བཀའ་མདོ་སྡེ་དགོངས་འགྲེལ་ལྟ་བུ། དེ་ཚོའི་གྲས་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མི་འདུག་བཅོམ་ལྡན་འདས་ཀྱི་བཀའ་ད་རེད་བ། བཀའ་ད་རེད་དེ། དེ་སྒྲ་ཇི་བཞིན་པར་ཁས་བླངས་པ། སྒྲ་ཇི་བཞིན་པ་ཟེར་ནས་ཁོ་རས་ག་རེ་གསུངས་བཞག་པ་ནང་བཞིན་གྱི་ཁས་བླངས་པ་ཡིན་ན་རིགས་པས་གནོད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་བཀའ་རེད་དེ་རིགས་པས་གནོད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཡིན་ནས་སྒྲ་ཇི་བཞིན་པ་ཁས་བླངས་རུང་གི་མ་རེད་ཟེར་ནས་གསུང་གི་འདུག་བ། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བཏང་ཐེག་པ་གོང་འོག་གི་ཆོས་བརྒྱུད་གང་ཞིག་ཡིན་ཀྱང་། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་དོན་ཡིན་པ་ལ་ཁྱད་པར་མེད་ཅིང་། གང་ཟག་གང་ཞིག་གི་བསམ་བློ་ཉོན་མོངས་ལས་བྱང་བར་འདོད་དེ་ཐར་པའི་གོ་འཕང་དུ་ཁྲིད་ཐབས་གནང་གི་ཡོད་པ་ཡང་གཅིག་མཚུངས་ཆགས་ཀྱི་ཡོད། འོན་ཀྱང་ལེགས་སྦྱར་གྱི་ཆོས་བརྒྱུད་འདིས་ནི་ལུང་ཙམ་ལ་མཐའ་གཅིག་འཛིན་གནང་གི་མེད་པར། ལུང་དེ་དང་དེའི་བསྟན་དོན་ལ་རིགས་པས་བརྟགས་ན། སྤྱིར་བཏང་གི་གཞི་དངོས་པོའི་ཆོས་ཉིད་དང་མཐུན་གྱི་ཡོད་མེད་དང་། རྒྱལ་བའི་གསུང་རབ་ཀྱི་རྩ་བའི་སྒྲོམ་གཞི་དང་འགལ་གྱིན་ཡོད་མེད་ལ་བརྟག་ཞིབ་བགྱིས་ཏེ། དྲང་ངེས་འཇལ་གྱི་ཡོད་པ་དེ་ནི། དེང་སང་གི་དབང་དུ་བྱས་ན། ཚན་རིག་གི་བརྟག་ཐབས་དང་མཐུན་པ་ཞིག་ཡིན་ལ། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་དགོངས་དོན་དང་ཡང་རྦད་དེ་མཐུན་པ་ཞིག་ཡིན། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གི་བསྟན་པ་འདི་ཁྱད་འཕགས་ཀྱི་རང་བཞིན་ལྡན་པ་ཞིག་ཡིན་པར་སྒྲུབ་པའི་སྒྲུབ་བྱེད་མཐར་ཐུག་དེ་ནི། རིགས་པ་བརྒྱ་ཕྲག་གིས་བརྟག་དཔྱད་བགྱིས་ཏེ། ཁུངས་ལུང་དང་གནས་ལུགས་རྒྱུ་མཚན་ཡོད་མེད་ཤེས་པའི་སྒོ་ནས། ནང་པའི་རྗེས་འཇུག་པ་ཚད་ལྡན་ཞིག་བྱེད་དགོས་པའི་ལམ་སྟོན་གནང་ཡོད་པ་སྟེ། འགྲོ་བ་མིའི་བྱུང་འཕེལ་ལོ་རྒྱུས་ཁྲོད། ཆོས་ལུགས་མང་པོ་ཞིག་བྱུང་བའི་ནང་དུ། འདི་ལྟའི་གདེང་ཚོད་ཡོད་པ་དང་། འདི་ལྟ་བུའི་གནས་ལུགས་དང་དངོས་པོའི་ཆོས་ཉིད་རང་གཞི་རྩར་བཟུང་བའི་ཆོས་ལུགས་འདི་གཅིག་པུ་ལས་བྱུང་མྱོང་མེད་པ་དེ་ཡིན། ད་དུང་ང་ཚོས་གསལ་བོར་ངེས་དགོས་པའི་གནད་དོན་གལ་ཆེན་གཅིག་ཡོད་པ་ནི། ལོ་ངོ་2000གི་གོང་རོལ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་སོགས་ནཱ་ལེནྡྲའི་མཁས་མཆོག་དེ་དག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལ་རིགས་པས་བརྟག་དཔྱད་བགྱིས་ཏེ། མདོ་སྡེ་དགོངས་འགྲེལ་ལྟ་བུའི་མདོ་ཁག་ཅིག་སྒྲ་ཇི་བཞིན་པར་ཁས་ལེན་བྱེད་མི་རུང་བར་གཏན་འབེབས་མཛད་པ་དེ་ཡིན་ལ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཁས་ལེན་མ་གནང་བ་དང་། དེ་ལ་བརྩི་བཀུར་མ་བྱས་པ་ཞིག་ཆགས་ཀྱི་མེད་པར། སངས་རྒྱས་རང་ཉིད་ཀྱི་ལམ་སྟོན་ལ་བརྟེན་ནས། དགོས་དབང་གིས་གསུངས་པའི་མདོ་ཚན་དེ་དག་གི་དགོངས་གཞི་དང་དགོས་པ། དངོས་ལ་གནོད་བྱེད་སོགས་ཀྱི་ཆ་རྐྱེན་ལ་བརྟེན་ནས། ཅིའི་ཕྱིར་སྒྲ་ཟིན་སྒྲ་ཇི་བཞིན་པར་ཁས་ལེན་བྱེད་མི་ཐུབ་པའི་རྒྱུ་མཚན་དང་། དགོངས་གཞི་དངོས་གང་ཞིག་ཡིན་པ་སོགས་གསལ་སྟོན་གནང་འདུག་པ་དེ་ནི། ལེགས་སྦྱར་གྱི་ཆོས་བརྒྱུད་འདིས་འཇིག་རྟེན་ལ་བཞག་པའི་མཛད་རྗེས་ཧ་ཅང་གལ་ཆེན་ཞིག་ཡིན། མགོན་པོ་མཆོག་གིས། ང་ཚོས་བསམ་བློ་ཞིབ་ཚགས་པོ་བཏང་ན། ད་ལྟ་འཇིག་རྟེན་དུ་ཡོད་པའི་ཆོས་ལུགས་ཕལ་ཆེར་གྱིས་བྱམས་པ་དང་བརྩེ་བའི་ཉམས་ལེན་གསུང་གི་ཡོད་པ་གཅིག་མཚུངས་ཡིན་པ་དང་། དེས་ང་ཚོའི་སྤྱི་ཚོགས་ལ་ཕན་ཐོགས་རྒྱ་ཆེན་ཞིག་བསྐྲུན་གྱི་ཡོད་པ་ཡང་ཧ་ཅང་གསལ་བོ་ཡིན་ན་ཡང་། ལྟ་གྲུབ་ཀྱི་སྟེང་ལ་བབས་ནས་ཡོང་སྐབས། གཞིའི་གནས་ལུགས་དངོས་ལ་གཞི་འཛིན་བྱས་ཏེ། ལམ་གྱི་རྣམ་གཞག་གཏན་འབེབས་མཛད་པ་དང་། ལམ་དེ་དག་ཉམས་སུ་བླངས་སྟོབས་ལ་བརྟེན་ནས། འབྲས་བུ་སྐུ་གཉིས་མངོན་དུ་བྱེད་ཐུབ་པའི་རྒྱུ་མཚན་གྱི་སྟེང་ལ་རྒྱུ་མཚན་དང་། གནས་ལུགས་ཀྱི་སྟེང་ལ་གནས་ལུགས་བགྲངས་ཏེ། ཐར་པའི་གོ་འཕང་ཡོད་པར་སྒྲུབ་པ་དང་། དེ་ཡོད་པ་ཙམ་དུ་མ་ཟད། དེ་ཉིད་ཐོབ་རུང་དུ་སྒྲུབ་ཀྱི་ཡོད་པ་དེ་ཡིན། སངས་རྒྱས་པའི་སྤྱིར་འཛམ་བུ་གླིང་འདི་ནང་ཆོས་ལུགས་ཚང་མ་ལ་ངས་དེ་གི་ཟེར་ཡ་དེ་རེད། ཆོས་ལུགས་ཚང་མ་ལ་དངོས་གནས་དྲང་གནས་མི་ལ་ཕན་ཐོགས་ཡོད་བསྡད་པ་ཅིག་གི་བྱམས་བརྩེའི་བསླབ་བྱ་གསུང་མཁན་ཞེ་དྲག་རེད། ད་ལྟ་གྲུབ་ཐོག་ལ་གསུང་ཡོང་དུས་ཙང་ནས་ཨེ་ནི་ཆོས་ལུགས་མང་ཆེ་དེ་དེ་གི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་འདོད་ནས་དེའི་ཐོག་ནས་ཨེ་ནི་བྱམས་བརྩེ་སྤེལ་རྒྱུ་རེད། དེ་ཞེ་དྲག་ཤུགས་ཆེན་པོ་ཡོད་ད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་དེ་མཁྱེན་བརྩེའི་བདག་ཉིད་རེད། རེད་བ། བརྩེ་བའི་བདག་ཉིད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་འཇིག་རྟེན་བཀོད་པ་པོ་ང་རང་ཚོ་ཚེ་ད་ག་རང་འཇིག་རྟེན་བཀོད་པ་པོའི་ཐད་ཀར་བཀོད་པ་ཅིག་བཤད་ཡོང་དུས་ཙང་ནས་ང་རང་ཚོས་ཕལ་ཆེར་ཕ་ནང་བཞིན་གྱི་འདུ་ཤེས་སླེབས་ཡག་ཅིག་ཡོང་གི་འདུག་ག་ཨེ་ནི་ཕའི་ངོ་བོ་ག་འདྲ་ཞིག་ལབ་པ་ཡིན་ན། ཕའི་རང་བཞིན་ག་འདྲ་ཞིག་ལབ་པ་ཡིན་ན། བྱམས་བརྩེའི་བདག་ཉིད། དེ་བཤད་ཡོང་དུས་ང་རང་ཚོའི་པའི་འཇིག་རྟེན་གྱི་ཁམས་མི་དེའི་ཚང་མ་ལོ། འཇིག་རྟེན་བཀོད་པ་པོ་བརྩེ་བའི་བདག་ཉིད་དེ། དེ་ད་དེས་བཀོད་ཤེས་པ་ཅིག་ད་གང་ལྟར་ཕ་གཅིག་གི་བུ་ནང་བཞིན་རེད་ཟེར་ནས་བཤད་ཡོང་དུས་ཙང་ནས་དེའི་སེམས་ནང་ལོགས་ལ་ཡ་ངས་ད་གིན་ཟེར་ཡག་གི་མི་ཚང་མ་ལོ་སྤུན་ཟླ་ཟེར་ཡག་བསམ་བློ་དེ་ཤུགས་ཆེན་པོ་འཁོར་ཡག་ཞིག་འདུག་ག་ང་ཚོ་ཕ་དེ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཕ་ལྟ་བུ་དེ་བྱམས་བརྩེའི་བདག་ཉིད་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོ་ཕ་དེའི་བུ་ཡིན་དུས་བྱམས་བརྩེའི་བློ་ཅིག་རང་བཞིན་གྱིས་ཡོད་བསྡད་པ་དང་། ཇི་ཙམ་གྱི་བྱམས་བརྩེ་ཉམས་ལེན་བྱས་པ་ཡིན་ན་ཕ་ཡི་དགོངས་པ་སྒྲུབ་ཐུབ་ཀྱི་ཡོད་པ་ཅིག་མཐོང་ཐུབ་ཡག་འདུག་བ། ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ཡེ་ཤུའི་ཆོས་པ་ཚོ་རེད་བ། དེ་ཡག་པོ་ཆགས་འདུག་བ། ད་ཚུར་དེ་གྲངས་ཅན་ལྷ་མེད་པ། གྲངས་ཅན་ལྷར་བཅས་པ་དང་ལྷ་མེད་པ་གཉིས་བྱས། གྲངས་ཅན་ལྷ་མེད་པ་བྱས། དེ་ནས་གཅེར་བུ་པ་བྱས། དེ་ནས་སངས་རྒྱས་པའི་ཆོས་ཅན་དེ་ཡིན་དེ་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ལྷག་པར་དུ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཞེས་གསུང་གི་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་གསུངས་ཡོང་དུས་ཙང་ནས་ཨེ་ནི་གང་ལྟར་སོ་སོའི་བདེ་སྡུག་ཚང་མ་ལོ་སོ་སོ་རང་གི་ལག་པར་ཡོད་རེད། སོ་སོ་ཡག་པོ་བྱས་ན་བདེ་བ་བདེ་སྐྱིད་ཡོང་གི་རེད། སོ་སོ་སྡུག་ཅག་བྱས་ན་སྡུག་བསྔལ་ཡོང་གི་རེད་ཟེར་ནས་གསུངས་བྱས་དུས་འགན་ཚང་མ་སོ་སོའི་སྒང་འདུག་བ། སོ་སོས་ནོར་ཉམས་པ་ཞིག་མ་བྱས་པ་ཞིག་ཨེ་ནི་དཀོན་མཆོག་ལ་གསོལ་བ་བཏབ་ནས་ཡོང་ཐུབ་ཡ་མི་འདུག་བ། བྱས་ཙང་ང་རང་ཚོ་བོད་རིགས་ནང་ལ་རེད། ད་རྒྱ་རིགས་ནང་ལ་ཡིན་ནའི་རེད། གཅིག་གི་ནང་པའི་ཡུལ་གྲུ་ཚོའི་ནང་པ་ཚོས་ཨེ་ནི་གཅིག་པའི་ང་རང་ཚོ་མ་འོངས་པའི་གཅིག་བདེ་སྡུག་དེ་ཧ་ལམ་སངས་རྒྱས་ཀྱི་ཕྱག་ལ་ཡོད་པའི་བཟོ་འདྲ་དེ་འདྲས་ང་ཚོ་སྐབས་རེ་ཡང་བསམ་བློ་འཁོར་ཡ་ཅིག་ཡོང་གི་འདུག་བ། བྱས་ཙང་ད་དེ་འཇིག་རྟེན་བཀོད་པ་པོའི་ལྟ་སྟངས་འདྲ་པོ་འདྲ་པོ་ཆགས་ཀྱི་ཡོད་རེད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་དེ་རིང་གི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། རྣམ་པ་ཚོས་དུས་ལྟར་གསན་པར་བཀའ་དྲིན་ཆེ་ཞུ་གི་ཡོད། RFA, Channel 4.